༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ཕོ་བྲང་དགེ་རྩ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན། དགའ་ལྡན་ཕོ་བྲང་དགེ་རྩ་ནས་བོད་པའི་སློབ་ཕྲུག་45ལ་ཕྱི་ལོ་2022ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་ཏཱ་ལའི་བླ་མའི་གཙུག་ལག་སློབ་ཐོན་གྱི་སློབ་ཡོན་གནང་རྒྱུའི་གསལ་བསྒྲགས་གནང་འདུག། སློབ་ཡོན་ཐོབ་མཁན་གྱི་སློབ་མ་ཚོས་སློབ་ཡོན་འདི་སློབ་ཕྲུག་ཚོར་དཔལ་འབྱོར་གྱི་དགོས་མཁོ་ཆེད་ཤིན་ཏུ་ཕན་ཐོགས་ཆེན་པོ་ཡོད་པར་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་སློབ་ཡོན་འདི་ལྟ་བུ་ཞིག་ཐོབ་པ་ནི་བསོད་ནམས་ཆེན་པོ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་འདུག། ནོར་བདེ་ལགས་ཀྱིས་པར་ལེན་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཏཱ་ལའི་བླ་མའི་གཙུག་ལག་སློབ་ཐོན་སློབ་ཡོན་དེ་ཨ་ནི་ད་ལྟ་སུད་སི་ལ་གནས་པའི་དགའ་ལྡན་ཕོ་བྲང་དགེ་རྩའི་ལས་འཆར་ཨ་ནི་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ཏཱ་ལའི་བླ་མ་དགའ་ལྡན་ཕོ་བྲང་དགེ་རྩ་དེ་2015ལོ་ལ་རྒྱལ་བ་རིན་པོ་ཆེ་གིས་སུད་སི་ལ་ཨ་ནི་དབུ་བཙུགས་གནང་བ་རེད། དགེ་རྩའི་གི་དམིགས་ཡུལ་དེ་ག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ལ་གཞི་བཞག་ནས། ད་དཔེ་བཞག་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཡས། ཆོས་ལུགས་མཐུན་སྒྲིལ་ཡར་རྒྱས་བཏང་ཡས། བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་བྱས། ཨ་ནི་སྤྱི་དང་ཞི་བདེ་དང་འཚེ་བ་མེད་པའི་གི་ལྟ་གྲུབ་གོང་འཕེལ་བཏང་ཡས། ད་ག་ནང་བཞིན་ད་གཞན་ཕན་སྒྲུབ་ཡས། གཞན་ཕན་སྒྲུབ་ཡས། མི་རིགས་ལ་མ་བལྟས་པ། ཆོས་ལུགས་ལ་མ་བལྟས་པ། འབྱུང་ཁུངས་ལ་མ་བལྟས་པ་བྱས་ནས་ཨ་ནི་གཞན་ལ་ཕན་པའི་གི་ལས་འཆར་སྒྲུབ་ཡས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཙུག་ལག་སློབ་ཐོན་སློབ་ཡོན་ལས་འཆར་འདི་ནང་བོད་པའི་སློབ་མ་45ལ་ཨ་ནི་སློབ་ཐོན་ཕུལ་ཡས་གཏན་འཁེལ་བ་རེད། སློབ་ཕྲུག་45དེའི་ནང་ལོགས་ནས་བུད་མེད་32བྱས། ཨ་ནི་བུ་13། ད་ལོ་གསར་པ་ཨ་ནི་སློབ་ཡོན་རག་མཁན་སློབ་ཕྲུག་28རེད། ཨ་ནི་ཟླ་ཉིན་སློབ་ཡོན་རག། ཨ་ནི་ད་ལོ་བསྐྱར་དུ་སློབ་ཡོན་རག་མཁན་སློབ་ཕྲུག་17འདུག། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡོན་ཏན་ཡིན། ད་ལྟ་ཀོ་ལམ་བི་ཡ་སློབ་ཆེན་ལ་ཨེབ་ལའིཌ་མེཐ་སྦྱང་བཞིན་པ་ཡིན། ༸གོང་ས་མཆོག་དང་ཏཱ་ལའི་བླ་མའི་གཙུག་ལག་སློབ་ཡོན་དང་ནང་མི་སོགས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཚན་རིག་གྲངས་རིག་AI སོགས་སྦྱང་བའི་གོ་སྐབས་བྱུང་། མ་འོངས་པ་ཚན་རིག་དང་འབྲེལ་བའི་ལས་ཀ་ལ་འབད་བརྩོན་དང་། ནང་པ་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ལ་ཕན་པའི་རེ་བ་ཡོད། ད་མང་ཤོས་ཅིག་ཆ་རྐྱེན་ཚང་མ་ཚང་བ་བྱས། སློབ་སྦྱོང་ཡག་པོ་བྱས། རྒྱབ་ལྗོངས་གནས་སྟངས་གཟིགས་གཟིགས་བྱས། ད་ག་ནང་བཞིན་མ་འོངས་པར་སློབ་ཕྲུག་དེ་གིས་སློབ་སྦྱོང་ག་རེ་གནང་གི་ཡོད་པ་དང་དེ་གའི་ཆ་ཚང་ལ་གཟིགས་ནས་ཅིག་ཁོ་ཅིག་རྩེ་གྲ་རྩེ་གྲ་ཡིན་པ་ཡིན་ན་ཨ་ནི་ཨ་སྒོར་ཁྲི་གཅིག་ཕུལ་བྱས། དེ་མིན་ན་ཨ་ནི་8000། 7000། 5000དེ་འདྲས་བྱས་ནས་བགོ་བཤའ་སྐྱོན་གནང་དགོས་པ་རེད། བཀྲ་ཤིས་བདེ་ལེགས། ངའི་མིང་མུ་མུ་མཚམས་གཅོད་ཡིན། ད་ཆ་ང་རང་ཁེ་ན་ཌ་མེག་གིལ་ཡུ་ནི་ཝར་སི་ཊི་ལ་འབུམ་རམས་པ་བྱེད་བཞིན་པ་ཡིན། ཏཱ་ལའི་བླ་མ་གྷི་རེ་ཇུ་ཨེཊ་སི་ཀོ་ལར་ཤིབ་དེ་ཐོབ་ནས་ང་རང་དེ་ནས་ན་ཚའི་སྒང་ལ་འབུམ་རམས་པ་བྱེད་ཡས་ཀྱི་གོ་སྐབས་ཐོབ་བྱུང་། ཨ་ནི་མ་འོངས་པ་ང་རང་དམིགས་ཡུལ་དེ་དེ་ནས་ན་ཚའི་སྒང་ལ་མུ་མཐུད་ནས་ཞིབ་འཇུག་བྱེད་ཡས་ཀྱི་འདོད་པ་ཡོད། དེ་མཉམ་དུ་བོད་པའི་སྤྱི་ཚོགས་ལ་དེ་ནས་ན་ཚའི་སྒང་ལ་གོ་རྟོགས་སྤེལ་ཡས་ཀྱི་དམིགས་ཡུལ་ཡོད། ཐུགས་རྗེ་ཆེ། སློབ་ཡོན་ཆ་དངུལ་མང་ལོས་དེ་མང་ཤོས་ཨ་སྒོར་ཁྲི་གཅིག་རེད། ཆ་དངུལ་ག་ཚོད་རག་མ་རག་དེ་ལོ་ལྟར་རེ་ཁྱད་པར་ཏོག་ཙམ་འགྲོ་གི་ཡོད་རེད། རྒྱུ་མཚན་དེ་དགའ་ལྡན་ཕོ་བྲང་དགེ་རྩའི་གི་འགན་འཛིན་ལྷན་ཚོགས་དེ་ཨ་ནི་ལོ་ལྟར་རེ་སྔོན་རྩིས་ཅིག་ལས་འཆར་དེ་དོན་དུ་སྔོན་རྩིས་ཅིག་གཏན་འབེབས་གནང་། ཨ་ནི་ལོ་ལྟར་རེ་ད་ལྟ་སྙན་ཞུ་གནང་མཁན་སློབ་ཕྲུག་གྲངས་ཐོ་དེ་ཏོག་ཙམ་ཁྱད་པར་འགྲོ་གི་ཡོད་ཙང་དུས། གདམ་ག་ཚོགས་ཆུང་གིས་ཨ་ནི་སྔོན་རྩིས་ལ་ཅིག་གཟིགས། ད་ག་ནང་བཞིན་སློབ་ཕྲུག་ག་ཚོད་ཡོད་མེད་དེ་ལ་གཟིགས། འདི་ལ་དཔག་པའི་ཁོ་རང་ཚོ་གི་ཆ་དངུལ་དེ་བགོ་བཤའ་སྐྱོན་གནང་དགོས་པ་རེད། སློབ་ཡོན་དེ་རག་མཁན་ཚང་མ་ལོ་ལ་ཡང་ང་ཚོ་ཡང་དགའ་ལྡན་ཕོ་བྲང་ནས་ཕྱག་བྲིས་ཅིག་འབྱོར་དགོས་རེད། ཁྱེད་རང་སློབ་ཡོན་རག་པས་ཟེར་བྱས། དེ་ཕྱག་བྲིས་དེའི་ནང་ལོགས་ལ་ག་བྲིས་ཡོད་རེད་ལབ་ན། ཁྱེད་རང་ལ་སློབ་ཡོན་དེ་ཨ་ནི་སྐུ་མདུན་གྱི་ཆ་ནས་རག་པ་རེད་ཅེས་བྲིས་ཡོད་རེད། དེ་མཐོང་དུས་ཙམ་པར་ང་རང་སེམས་ནང་ལ་ཚོར་བ་གསར་ཚོར་བ་རྣོ་པོ་ཞིག་དང་། དེ་ནས་དེའི་གི་ཨ་ནི་སློབ་ཡོན་དེ་སློབ་ཡོན་གཞན་དང་མི་འདྲ་བའི་ཨ་ནི་རྩ་ཆེན་པོ་ཞིག་ཡིན་པ་དེ་འདྲས་ཅིག་བསམ་སོང་། ཨ་ནི་དེ་ནས་སེམས་པ་ལྷོད་ལྷོད། ཨ་ནི་སེམས་པ་སྐྱིད་པ། ཨ་ནི་སེམས་ཁྲལ་ཞེ་པོ་བྱེད་མ་དགོས་བྱས། དཔལ་འབྱོར་སྒང་ལ་ཡང་སེམས་ཁྲལ་ཞེ་པོ་བྱེད་མ་དགོས་བྱས། ག་ཅི་ན་ནི་དཔལ་འབྱོར་གྱི་ཨ་ནི་སི་ཀོ་ལར་ཤིབ་དེ་ཡོད་པ་དེ་སེམས་ནང་ཡོད་དུས་ཙམ་པ། ཨ་ནི་ང་རང་སློབ་སྦྱོང་བྱེད་དུས་ཙམ་པ་ཨ་ནི་སློབ་སྦྱོང་ཁོ་རའི་སྒང་ལ་ཤུགས་རྒྱབ་པ་ལ་ཡང་ཨ་ནི་ཤུགས་རྒྱབ་པ་རང་མ་གཏོགས་ཅིག་ཡང་དཔལ་འབྱོར་སྒང་ལ་སེམས་ཁྲལ་ཞེ་པོ་ཞིག་བྱེད་མ་དགོས་བྱས། ང་རང་བྱས་ན་བོད་ནས་ཆུང་ཆུང་ནས་བོད་ནས་སླེབས། ཨ་ནི་འཚར་ལོངས་ཊི་སི་ཝི་ནང་ལ་འཚར་ལོངས་བྱས། ཨ་ནི་དེ་ནས་རྒྱ་གར་ནང་ལ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱས་བསྡད་ཡོད་དུས་འདུག་སེ་ བསྡད་རྒྱུ་བྱེད་དུས་ཙམ་པ་ཁག་པོ་ཞེ་པོ་ཅིག་རེད། ཨ་ནི་ཡིན་ནའི་ལས་ད་ལྟ་དགའ་ལྡན་ཕོ་བྲང་གི་མཐོ་སློབ་སློབ་ཡོན་དེ་ཐོབ་བྱས་པ་ང་ཨ་ནི་གོ་སྐབས་དེ་འཇུ་ཐུབ་པ་ཞིག་བྱུང་སོང་།